ད་འདུག་སྟ་ན་དེ་རིང་བ་ཛར་ཚང་མ་འཇམ་ཏིང་ཏིང་འགྲོ་ར། གཟའ་ཉི་མ་ར། གཟའ་སྤེན་པ་ཉི་མ། ཀརྨ་ལགས། བཀྲ་ཤིས་བདེ་ལེགས། ཇུ་ལེ། བཀྲ་ཤིས་བདེ་ལེགས། ཚང་མ་ལ་བདེ་པོ་དང་སྐྱིད་པོ་ཡོད་པའི་རེ་བ་ཡོད། ད་ཚང་མ་གི་མེ་སེ་ཇི་ཀོ་མེན་ཊི་ཞུ་བཏང་གི་འདུག་ར། སྐུ་ཞབས་ཚོ་ག་བ་དེ་ཧོམ་ཊུར་བཏང་རོགས་ཞེས་ལབ་ནི། ནང་དཔེ་སྐྱིད་པོ་ཞིག་བསྡད་བསྡད་ཤག་ལབ་ནི་ཡོ། ད་དེ་རིང་གནམ་གཤིས་དཔེ་ཡག་པོ་དང་ཧོམ་ཊུར་བཏང་ཡ་དུས་ཚོད་ཏག་ཏག་འགྲོ་རེད་ཤག་ད་དེ་བ་སླེབས་ནི་ཊུར་གི་སྐུ་ཞབས་ཚོ་ད་ལྟ་ཌུ་རེང་གོ་སླེབས་བསྡད་ཡོད་ར། ད་དེ་སླེབས་ནི་ཉི་མ་བདུན་ཙམ་འགྲོ་སོང་། ཨ་ནི་ད་དེ་རིང་མ་བཏང་ན་སང་ཉིན་གནངས་ཉིན་གི་ང་ཚོ་འགྲོ་ཤེས་ཀྱི་ར། ཨ་ནི་ད་དེ་རིང་ཧོམ་ཊུར་ཆུང་ཆུང་ཞིག་བཏང་འོ་བསམ། ཨ་ནི་ཚང་མ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད། ད་ད་ལྟ་ང་ཚོ་བསྡད་ས་དེ་དཔེ་སྐྱིད་པོ་ཡོད་ད། འདུག་སེ་སྐོར་ར་བརྒྱབ་ན་ངེད་ལ་ཁྱིམ་མཚེས་ཚོ་ད་ཁྱིམ་མཚེས་ཚོ་ཁང་པ་ཆེན་པོ་དེ་འདུག་ཨ་ནི་འདི་ང་ཚོ་གི་བསྡད་ས་ཁང་པ་དེ་རེད། འདུག་སེ་ཡུལ་ལྗོངས་ལྟ་ན་དེ་འདྲ་རེད། ཨ་ནི་འདི་ང་ཚོ་ཁང་པ་འདི་ལ། འདི་གེ་རེཇ་རེད་རོ། ཨ་ནི་ཐོག་ས་གཉིས་ཡོད་རེད། ཨ་ནི་ཐོག་ས་དང་པོ་འདི་ལ་ང་ཚོ་བསྡད་དགོས་རེད། གཉིས་པ་འདི་ལ་ང་ཚོ་ལས་བྱེད་ཚོ་བསྡད་དགོས་ར། ཁོ་ཚོ་ཟ་ཁང་གི་ལས་ཀ་བྱེད་མཁན་ཧི་མ་ལ་ཡན་ཀི་ཅན་གྱི་རེ་སི་ཊོ་རེན་དཔེ་ཆེན་པོ་ཞིག་ཡོད་རེད་ཕ་གི་མར་ཀེཊ་ལ་ཡོ། ཨ་ནི་ལས་ཀ་བྱེད་མཁན་ཚོ་བ་བསྡད་དགོས་རེད། ཨ་ནི་འདུག་སེ་ཕྱི་ལོགས་ལྟ་ན་དེ་འདྲ་རེད། ཨ་ནི་ད་ལྟ་ང་ཚོ་པར་ཀིང་ཚོ་དེ་བྱས་ཤག་ར། ཨ་ནི་འདི་ང་ཚོ་གི་པར་ཀིང་རོ། ཨ་ནི་འདུག་སེ་ཁང་པ་ཆེན་པོ་ཞིག་འདུག་ཁྱིམ་མཚེས་ལ། ཨ་ནི་འདུག་སེ་འགྲོ་ན་ང་ཚོ་གི་ཁང་པ་རེད། ཨ་ནི་འདི་ཨེར་བི་བི་ཨེན་རེད་རོ། ཕྱི་རྒྱལ་དུ་ཨེར་བི་བི་ཨེན་ཡང་སྒྲུབ་བདེ་བོ་རེ་ཞིག་འདུག་ད། མི་དང་མི་བཅས་ཐུག་དགོས་མི་འདུག་ཨོན་ལའིན་ལ་བུ་ཀིང་བྱས་རོ། ཨ་ནི་ལྡེ་མིག་ཕ་གི་བཞག་ས་ཡོད་རོ། ཨ་ནི་འོ་དེ་ལ་ལྡེ་མིག་བཞག་ཨ་ནི་ཁོ་ཚོ་གི་ནམ་བར་སྤྲད་ཀྱི་རོ། ཨ་ནི་སོ་སོ་གཙང་མ་བཟོས། ཨ་ནི་ཕར་འགྲོ་དུས་ལྡེ་མིག་ཕར་བཞག་འགྲོ་བཞག་འགྲིག་གོ་ར་ད། རུམ་ལེན་ལེན་བཅས་ཡོད་མ་རེད། སྦྱིན་བདག་བཅས་ཐུག་དགོས་མི་འདུག་ཨ་ནི་འདི་ང་ཚོ་གི་ནམ་བར་རེད། ཁང་པ་གི་ནམ་བར། ཨ་ནི་འདི་སྦྱིན་བདག་དེ་ང་ཚོ་གི་ཀརྨ་ལབ་ཡ་དེ་རོ། ཁོ་རང་བལ་ཡུལ་ནས་རེད། ཀརྨ་དང་ཨ་ཅག་ཇམ་མུ་དང་ཁོ་ཚོ་རེད། ཨ་ནི་ལོ་སྔ་མ་ང་ཚོ་འདིར་བསྡད་ཡིན་པ། ཝེ་སི་པན་ག་འདྲ་བཏགས་ཤིག་ད། ཨ་ནི་ལོ་སྔ་མ་ང་ཚོ་ཡོང་དུས་འདི་ལ་རླུང་རྟ་ཅིག་བཏགས་ཡིན་པ། ཨ་ནི་ད་ཟླ་བ་བཞི་གོང་ལ་རེད། ང་ཚོ་འདིར་སླེབས་མ་ཉི་མ་སྤྱི་ཟླ་11་སྐབས་ལ། ཨ་ནི་འདུག་སེ་ང་ཚོ་གི་རུམ་རེད། ད་ནང་ལོགས་འགྲོ་བར། ཨ་ནི་འདི་ལྡེ་མིག་དགོས་མ་རེད། ད་ནམ་བར་ལེན་མེད་རེད། ཨ་ནི་ཕལ་ཆེར་ལྡེ་མིག་དེ་འདི་ལ་བཞག་གི་རེད། ནང་ལོགས་ལྟ་བ་རོ། ད་འདུག་སེ་ང་ཚོ་གི་ཌའི་ནིང་རུམ། འདི་ལ་སྐུ་ཞབས་ཅིག་བསྡད་ཀྱི་རོ། ཨ་ནི་ཊི་ཝི་དོ། ཨ་ནི་འདི་ལ་ང་ཚོ་ཚོགས་འདུ་ཚོགས་ས་མི་ཊིང་བཏང་ས། མི་ཊིང་ཞུ་བཏང་བ་ར་ཡང་། ཨ་ནི་འདི་དགུང་གི་མེ་བཏང་ཡ། འདི་བ་རུམ་ཉག་པ་ཞིག་ཁྱེར་ད། ད་འདི་ཝལ་རེད་ཡོད་ད། འདི་ཝལ་ལ་ལས་བྱེད་ཚོ་བསྡད་དགོས་རེད། ལས་བྱེད་ཁོ་ཚོ་ལས་ཀ་བྱེད་མཁན་ཡོད་ར་ཟ་ཁང་གི། ཁོ་ཚོ་བསྡད་དགོས་རེད། འདུག་སེ་འགྲོ་ན་རུམ་ཡོད་རེད། རུམ་གཅིག་རུམ་གཉིས། རུམ་གསུམ། རུམ་བཞི། ཨ་ནི་འདི་ལ་ཝ་ཤིང་མ་ཤིན་དང་ཌྲའི། ཨ་ནི་རུམ་ཚང་མ་གཅིག་པ། རུམ་གཅིག་སྟོན་ན་ད་གཅིག་པ་མ་རེད། ཏན་ཏན། ད་འདི་རེད་རུམ། འདི་ཌ་བལ་བེཌ་རུམ་རེད་ད། ད་ང་ཚོ་སྐུ་ཞབས་གཉིས་བསྡད་དགོས་རེད། འདུག་སེ་རུམ་དོ། ཨ་ནི་འདི་ལ་ཊི་ཝི། ད་དེ་དུས་ཚོད་ཊི་ཝི་ལྟ་མཁན་དེ་ཡོད་མ་རེད། ཡིན་ན་ཡང་ཊི་ཝི་ག་འདྲ་ཆེན་པོ་འདུག་ད། ཊི་ཝི་ཨོན་བྱས་པ་ན་བྱས་ཤག་ཊི་ཝི་ཆེན་པོ་འདུག་ཨ་ནི་འདི་ཅ་ལག་བླུགས་ས་ག་འདྲ་མང་པོ་འདུག་ད། ཨལ་མ་རི། གཅིག་གཉིས་གསུམ་བཞི་ག་ཚོད་དགོས་འདུག་ར། ཨ་ནི་འདི་ལ་ཅ་ལག་བླུགས་ས་གཉིས་ཡོད་ད། ཕ་གིར་གཅིག་འདི་ལ་གཅིག་ཅ་ལག་བླུགས་ས། ཡང་ཕྲུ་གུ་མ་ཤོར་བའི་ཆེད་དུ་ཅ་ལག་བླུགས་ས་གཉིས་འདུག་གཞན་འདི་གདན་ཁྲི་དེ་དཀྱིལ་མ་ལ་ཡོད་ར། ཕ་གི་ལ་ཡོད་ར། ཨ་ནི་སྒོ་ཕྱེ་ལས་སླ་བོ་ཡོད། ཨ་ནི་འདི་ལ་བཱ་ཐུ་རུམ་ཨེ་ཊེཆ་དེ། བཱ་ཐུ་རུམ་ཨེ་ཊེཆ། བཱ་ཐུ་རུམ་ག་འདྲ་ཡག་པོ་འདུག་ར། ད་འདི་འདྲ་རུམ་གསུམ་ཡོད་རེད། གསུམ། རུམ་གསུམ་ཀ་གཅིག་པ་འགྲོ་རེད། ད་འདི་ང་ཚོ་གི་ཀི་ཅན། མོག་མོག་བཟོ་ས་མོག་ཟངས། འདི་ཟ་ཁང་ལ་འཁྱེར་འགྲོ་ཡ་རེད། ད་འདི་ཀོ་བི་བཟོ་ས། འབྲས་བཟོ་ས། གྲོ་བཟོ་ས། ཨ་ནི་འདི་ང་ཚོ་གི་གེས། ད་དེ་རིང་ཁ་ལག་ཞིམ་པོ་བཟོས་ཡོད་མ་འབྲས་དང་། ཕིང་། ད་ཨ་པ་ཁ་ལ་ཆུ་ཁྱང་ཡ་མི་འདི། ཁ་ལག་ཞིམ་པོ་ཞིག་བཟོས་ཡིན་པ། འདུག་སེ་ཆུ་ཚ་བོ་བཟོས་ས། འདི་ཚང་མ་ཅ་ལག་བླུགས་ས། འདི་ཌིཤ་ཝ་ཤར་ཅ་ལག་འཁྲུ་དགོས་མེད་ད། འདི་ང་ཚོ་གི་ཤེག་འཐུང་ས། འདི་འུག་སེ་འདུག་འདི་གཉིས་ལ་ཅ་ལག་གཉིས་བླུགས་ས་འདུག་ཨ་ནི་འཁྱག་སྒམ་འདུག་ སྐྱིད་པོ་གོ་བདེ་མི་བདེ། རུམ་ཡག་པོ་འདུག་ར། འདི་ང་ཚོ་ཊེ་བལ། འདི་ང་ཚོ་ཁ་ལག་ཟ་ས་ཊེ་བལ། ཕྱི་ལོགས་ལ་ཡང་ས་ཆ་སྐྱིད་པོ་ལྟ་ཡ་ཡོད་ད། འདུག་སེ་ཕྱི་ལོགས་འགྲོ་ན་བདེ། ད་འདུག་སེ་ཨེ་ཀར་7་8་ཡོད་ས་རེད། ཆ་ཚང་ཁོ་རང་ཁ་ཅིག་སྦྱིན་བདག་ཁ་ཅིག་རེད། འདུག་སེ་སྔོན་མ་ལོ་10་གོང་ལ་འདི་ཁང་པ་འདི་ཚོ་ཡོད་མ་རེད་ས། ད་ཁང་པ་ཞུགས་སླེབས་ས་ཤ་ས་ར། འདུག་སེ་ང་ཚོ་ཕྱི་ལོགས་ཀྱི་འདིར་བསྡད་ནས་ཇ་དང་ཀོ་ཕི་འཐུང་ནས་སྐྱིད་པོ་ཡོང་ས་མ་རེད། ས་སིན་ལྟ་གིན་ལྟ་གིན་དགུན་ཁ་གངས་ཏོག་ཙམ་རྒྱག་གི་རེད་ས། སྐྱིད་པོ་གོ་འདུག་ར། འདི་ལ་ང་ཚོ་སྐུ་ཞབས་དྲུག་ང་རང་ཚོ་གཅིག་པོ་བསྡད་བསྡད་རེད། ཨ་ནི་འདི་འོག་ལ་ང་ཚོ་གི་མོ་ཊ་པཱག་བྱས་བཞག་དོ། འདི་བྷ་སི་ཀེ་ཊི་རྩེ་ས་ཞིག་དོ། འདི་ནི་འགྲོ་རེད། Good morning. བཀྲ་ཤིས་བདེ་ལེགས། ད་ཞོགས་ཀས་སྔ་པོ་ནས་ཧི་མ་ལའི་ཀི་ཅན་སླེབས་བསྡད་ཡོད། ད་དེ་རིང་ང་ཚོ་གི་མཛད་རིམ་འདི་བསང་གསོལ་བཏང་ཡ་རེད་རོ། ཞོགས་ཀས་ཆུ་ཚོད་7་པ་སླེབས་ཡིན་པ། སྦྱིན་བདག་གིས་ཇ་མངར་མོ་ཞིམ་པོ་ཞིག་བཟོས་ནས་བཞག་ཤག་མོ་ཁོ་རང་ཧི་མ་ལའི་ཀི་ཅན་ག་ཅིག་མོ་རེད། ཨ་ནི། ད་དེ་རིང་ང་ཚོ་གི་མཛད་རིམ་བསང་གསོལ་བཏང་ཡ་རེད། ཨ་ནི་སང་ཉིན་མོག་མོག་བཟོ་ཡ་རེད་རོ། ཨ་ནི་དེའི་རྗེས་ལ་གནངས་ཉིན་ཀ་ང་ཚོ་ཐོན་འགྲོ་ཡ་རེད། འདི་ཉི་མ་གཉིས་དེ་བི་ཛི་ཞུ་ཡོད་རེད་ད། ལྟ་འོ་མ་རེད། དེ་རིང་ཉི་མ་དེ་ག་འདྲ་འགྲོ་གི་འདུག་ད་ཞོགས་ཀས་སྔ་པོ་ནས་ང་ཚོ་གྲ་སྒྲིག་བྱས་ཡིན་པ། ད་མི་འདི་ཚོ་ག་ལེ་ག་ལེ་འཛོམས་ཡོང་གི་འདུག་ར། ཆུ་ཚོད་9་པ་ལ་རེད། ཨ་ནི་འདུག་སེ་འགྲོ་གི་མ་རེད། ད་འདུག་སེ་ལྟ་ན་དེ་རིང་བ་ཛར་ཚང་མ་འཇམ་ཏིང་ཏིང་འགྲོ་ར། གཟའ་ཉི་མ་ར། གཟའ་སྤེན་པ་ཉི་མ་གཉིས་འཇམ་ཏིང་ཏིང་ཡོད་རེད། ད་ཡང་ཆུ་ཚོད་12་དང་པོ་ད་ཨ་ནི་ཕྱི་རྒྱལ་ཚོ་ག་ལེ་ག་ལེ་ཟ་ཁང་ཚང་མ་འཚང་ཁ་འགྲོ་ཆགས་འགྲོ་གི་རེད། ད་ཁ་སང་ང་ཚོ་ཚོང་ཁང་འདི་དཔེ་བི་ཛི་རེད་ཤག་ད་ང་ཚོ་མོ་ཊ་དེ་འདི་ལ་པར་ཀིང་བྱས་ཡིན་པ། ནམ་དུས་འདི་ལ་པར་ཀིང་བྱས་ཡོད་མ་རེད་ཀྱི། ཐག་རིང་པོ་བྱས་པ་རེད། པེཌ་པར་ཀིང་ར། ད་དེ་རིང་པར་ཀིང་པུ་ར་ཕི་རི་རེད། ཨ་ནི་པར་ག་བ་བྱེད་ཀྱི་རེད་ད། ཨ་ནི་འདུག་སེ་རེད། ད་བ་ཛར་དེ་ཚོ་ཆུང་ཆུང་སྙིང་རྗེ་པོ་ཡོད་རེད་ད། འཇམ་ཏིང་ཏིང་འགྲོ་རེད་མི་འདི། Good morning. འདུག་སེ་འཇམ་ཏིང་ཏིང་འགྲོ་རེད་ད། འདི་བ་ལ་ཡར་མར་འགྲོ་མཁན་ཚང་མ་ང་ཚོ་ས་ལ་ཡོང་མཁན་རྐྱང་རྐྱང་རེད་ད། གཞན་དག་ཚང་མ་སྒོ་རྒྱག་བྱས་ར། འདུག་སེ་ཧི་མ་ལའི་ཀི་ཅན་རེད། ཧི་མ་ལའི་ཀི་ཅན། ཕྱི་ལོགས་བསྡད་ས་སྐྱིད་པོ་འདུག Dream of Tibet ཁོ་ཚོ་ཚོང་ཁང་ཅིག་ཡོད་རེད་ད། དེ་ནས་ཕར་འགྲོ་ནས་ཚོང་ཁང་ཅིག་ཡོད་རེད། ཚོང་ཁང་ཆེན་པོ་ཞིག་ད་ང་ཚོ་དེ་རིང་ཟ་ཁང་ནང་འགྲོ་བ་མ་རེད། ཧི་མ་ལའི་ཀི་ཅན་ནང་ལོགས་འགྲོ་དགོས་རེད། ཟ་ཁང་དཔེ་ཆེན་པོ་རེད་ད། ནང་ལོགས་འཛུལ་བ་ད་ཡིན་འདྲ་རེད་ར། ཊན་ཊན་ཊན། No, you have to cook 2 hours. After the puja is finished. Oh, it cook 2 hours. 2 hours. Very slowly. Make delicious? Make delicious, yes. Ah. Okay, we will try. Master Chef Karma la. བཀྲ་ཤིས་བདེ་ལེགས། ཁྱིར་རེད་ཀརྨ་ལགས། ཡ། ཀརྨ་ལགས་ཁྱིར་བཟོས་ཡིན་ཟེར། Special recipe. ཊའིམ་ཙམ་རེད། 10, 10. Okay. Almost 9 o'clock. ད་དེ་རིང་ང་ཚོ་སྦྱིན་བདག་ཚང་མ་གཟབ་སྤྲོས་ཞུ་ལྟར་འདུག་ད། སྦྱིན་བདག་ཚོ་གཟབ་སྤྲོས་ཞུ་ལྟར་བཞག་ག་བ་འདུག་ཨ་མ་ལགས། Good morning. Good morning. क्या खान्छौ? ब्रेड खान्छौ? Good morning. This smoke puja has been how that we traditionally we grew up with doing such thing all throughout our life. So normally, like in our tradition, like in the Himalayan tradition, in Tibetan tradition, that when we celebrate New Year, sometime we call as a first year is the year of all your gurus, your master. བཱས་སྙིང་རྗེ་པོ་ཞིག་སླེབས་སོང་ད། སོ། ད་ང་ཚོ་མཛད་རིམ་ལེགས་པར་གྲུབ་སོང་ད། དེ། Dream of Tibet Himalaya Kitchen. Hello. Thank you. Thank you.